སྐྱིད་པའི་ཕ་ཡུལ། སྐྱིད་པའི་ཕ་ཡུལ། ཆུང་དུས་སུ་ཁྱེད་ཀྱི་ངོ་མཚར་བའི་གཏམ་རྒྱུད་ཐོས་མྱོང་། རེད་གོ། ད་དེ་ཡིན་ན་དེ་རིང་གནམ་ལངས་གི་དང་པོ་ཉི་ཤར་གི་རྩེ་མོ་འདི་ང་ཆོ་མཚོ་ལྷོ་རྒྱང་སྒྲོག་བརྙན་འཕྲིན་ཁང་གི་ལོ་སར་ཆེད་སྒྲིག་ལེ་ཚན་གཏམ་གྱི་སྒོ་མོའི་བཀྲ་ཤིས་གཡང་ལོ་སུ་ཟེར་གོ་ནོ་གི་ཕབ་སྐྲུན་ཚན་ཆུང་འདི་དག་གོ་འདིའི་སྲིན་དཀར་བོ་མཚོ་ལ་བཟུང་བའི་ས་ནག་པོ་འདོམ་གི་འཇའ་ཡི་ཟླ་ལས། དེ་རིང་ཡིན་གྱི་ན་མཚོ་ལྷོ་ཁུལ་བྲག་དཀར་རྫོང་དེ་ཐོན་ཡོད། དེ་ཡིན་གྱི་ན་ས་ཆ་འདིའི་ཡུལ་མི་སྤུན་ཟླ་ཚང་མ་གི་ཡིན་གྱི་ན་ཡང་ས་ཆ་འདི་ནས་ཆ་གཅིག་གི་ཁྲོམ་པ་ཚོགས་ཡིན་འཛོམས་ཀྱི་ལས་ཇ་ཤག་སྒྲིག་གིན་འདུག་ཡ་ཡི་བཏང་ན། ད་ང་ཆོ་ཡིན་གྱི་ན་ར་གི་ཆོ་མཚོ་ལྷོ་ས་ཆ་གི་ད་བོད་གི་གཉེན་སྟོན་བྱེ་བྲག་གི་ད་བུ་མོ་བཅུ་བདུན་ཟེར་གོ་ནོ་འདི་རྒྱ་ཆེ་ལྟ་མཁན་རྣམ་པ་གི་སྤྱན་ལམ་མ་འབུལ་གྱི་ཡོད་དེ། རེད་གོ། ད་དེ་ན་མགྲོན་པོ་རྒད་པོ་གཙོ་ཡི་ད་ལས་མང་ང་ཟིག་བཤད་གོ་གི། རང་ང་ཟིག་འདུག་གོ་གི། དེ་ན་ངས་ཚིག་ཁ་ཆ་ཚིག་གི་ཁ་བརྡ་ཡེ། ད་སྤྱིར་ཁ་བརྡ་ཡེ་ཟིག་ང་བཤད་ཆ་ཅན་གི་མྱི་མ་རེད། རྒྱུག་ཆ་ཅན་གི་རྟ་མ་རེད། མ་རེད་དྲ་ཟླ་བཞི་བ་ཚེས་ནས་ས་ཆུ་སྤྲེལ་གི་ཉི་མ། བྱ་ཁུ་བྱུག་ལྕགས་ཡི་རྒྱལ་ཁམས་སྐྱིད་གི་ཉི་མ། ལོ་ཡག་སྐལ་བཟང་བཀྲ་ཤིས་དུས་བཟང་འདི་དག་འདི་ཨ་ཁ་གཉིས་གིས་དུ་ཉེར་རྒྱུ་དེ་ལས་ཉེ་ཡབ་ཙ་ཡི་དུ་ཁྱེར་རྒྱུ་དེ་ལས་བསམ་པ་ཧ་ངས། ད་དེ་རིང་ཁིར་གི་ཡིན་གྱི་ན་ཉིན་ཚིག་ག་བསྐུར་རྒྱུ་ཨ་ཞང་ར་ཚེ་ཚིག་ག་བསྐུར་རྒྱུ་ཧ་མ་ཟེར་ཟེར་ར། ད་ཤ་གི་རི་རབ་བརྩིགས་གིས་བྱ་རྒོད་པོ་ཡུན་རིང་འཕུར་དཀའ་ནས། ཆང་གི་རྒྱ་མཚོ་བསྐྱིལ་ནས་ཉག་གསེར་མ་ཡུན་རིང་བསྐྱར་དཀའ་ནས། ད་ཀིར་ཀིར་སུས་འཇོག་ཡིན་ནོ། དབའ་མོ་ཅ་འཇོག་ཡིན་ནོ། ངས་བཀའ་དྲིན་ཡིན་པ་ངོ་ཤེས་གི་ཡོད། སྐུ་དྲིན་ཡིན་པ་དོན་རྟོགས་གི་ཡོད། དེ་ཡིན་ན་ད་འཇིག་རྟེན་བོད་ལ་དཔེ་ཟིག་ཡོད་གི། ས་ནག་ཐང་ན་ལམ་ཟིག་ཡོད་གི། སྟག་ཤ་ར་ལྕགས་འགྱུར་ཟ་ན་བསང་ཆུ་ཟིག་ར། རྨ་བུ་མོ་གནས་འགྱུར་ཟ་ན་བཅུ་བདུན་ཟིག་ཟེར་ཟེར་ར། ད་དཔེ་དེ་ར་དེ་མཚུངས་ཡེ་ལ། རྡོ་དེ་ར་ལག་སྒྲིག་ཡེ་ལ། ཁ་གྲུ་བཞི་ཚིག་གི་མིང་ཟིག་ཡེ་ལ། ཚིག་གྲུ་བཞི་གཏམ་གི་མགོ་ཟིག་འཇོག་ག། ངས་ཁ་སེམས་གཙང་མའི་ཁ་བརྡ་ཟིག་ཡེ། ངས་ཁ་ལག་གཙང་མའི་མཆོད་པ་ཟིག་འབུལ། ཨོ་ཡ། ད་གོ་ཁ་གོ་གྲི་ཧ་ན་འབུལ་མ་མྱོང་ནི། ལ་ཁ་ལུག་རྫི་མི་ནི་འཇོ་མ་མྱོང་ནི། ཨ་མ་མི་ནི་ངོ་མི་ཤེས་ནི། ཐབ་ཀ་མི་ནི་ས་མི་ཤེས་ནི། རྩྭ་ར་ཁ་མཚམས་ན་ལྕགས་ར་མཉམ་མཉམ་ཡི་ཟླ་བ་ནི་འབྲོག་མོ་སྐྱེས་མ་ཟིག་ཡིན། ཨོ་ཡ། འདི་སློབ་གྲྭའི་སྒོ་མོ་སྙེག་མྱོང་ནི། སློབ་གསོ་སྣ་གི་ཐིམ་མྱོང་ནི། ཨོ་ཡ། འདི་སྦྱང་སྟོབས་ཀྱི་ཡོན་ཏན་ཡོད་ནི། སྐྱེ་སྟོབས་ཀྱི་ཤེས་རབ་ཡོད་ནི། དེ་མོ་ཟིག་ཡིན་ནི་མིན། དེ་ཤེས་རབ་རལ་གྲི་མེད་གི་ལག་སྟོང་ཟིག་ཡིན། དེ་རིག་ནི་ཡོན་ཏན་མེད་གི་ཁོག་སྟོང་ཟིག་ཡིན། ཡིན་འདྲ་ཆེ་གི། ཁིར་གི་བྱ་གི་ནང་གི་བསམ་ནོ་རེད། བྱ་པོ་ནང་གི་འདེམས་ནོ་རེད། འདེམས་གི་ལུ་གི་རྐང་འཕྲོ་ཡི། བཟི་གི་མཛོ་མོ་ཨོ་ཡུལ་ཡི། ད་དེ་རིང་རྩྭ་གི་མྱི་གི་ལོག་གི། ཁིར་གི་ཚིག་གི་ཤིང་གི་ལོག་སོང་ན། དང་ཕྱིན་ཆད་ཕྱི་རབས་གནས་གི་ལ་ཁ་ནས། འདི་ཡག་མོར་གོ་མེད་གི། གཟུགས་ཧམ་ཉང་མེད་གི། བྱ་སྤྱོད་པ་བཙོག་གི་ཟིག། ཁ་ཆེ་སྙིང་ཆེ་གཏོང་རྒྱུ་འདྲ་མ། ཁ་རྒོད་ཁོང་རྒོད་ཡེད་རྒྱུ་འདྲ་མ། ཁ་མཚང་ངོ་མཚང་འབྲི་རྒྱུ་འདྲ་མ། ངན་གོང་ངི་ནང་ནས་བཤད་རྒྱུ། ཚོང་ཕུ་རུང་ནང་ནས་གཏམ་རྒྱུ། འདི་མོ་སྟན་ཐོག་ག་ནས་ཨེ་ཆོག་དེ་མི་ཆོག་གོ་གི། ཡིད་ལ་གི་བཏབ་ནས། ངས་མ་གོ་ཡིད་ལ་བརྡ་བརྒྱབ་ནས། དེ་ཧན་ཆད་ནས་ཁྱོད་ཨ་ནེ་ཨ་མྱེས་གཉིས་ཀྱིས་ཨ་ལེ་འདི་ཁིར་གི་ཕ་མ་བཞིན་འགྲིག་གི་ཁ་ལ་ཡིན་ནས། བུ་ཕྲུག་བཞིན་འགྲིག་གི་བདག་སྐྱོང་ཡིན་ནས། འོ་འདི་མ་རིག་པ་ལམ་སྟོན་ཟིག་ཡིན་ནས། མ་ཤེས་པ་གསལ་འདེབས་ཟིག་ཡིན། ད་ལི་ཞ་བོ་སྐྱོང་སྐྱོང་ཡེད་རྒྱུ། སྐུད་པ་སྙེ་སྙེ་ཡེད་རྒྱུ། ཁ་ལ་མྱེ་ཡེད་རྒྱུ། ཁ་ལོ་རྟ་ཡེད་རྒྱུ། སྐྱིད་ན་སྐྱིད་ག་ཆ་མཉམ་གི་འཇུག་རྒྱུ། སྡུག་ན་ཕོ་རོག་ནག་མཉམ་གི་འཇུག་རྒྱུ། འདི་དག་འདི་ཡིན་གྱི་ན། འོ་ཡ། ད་ངས་གླང་སྐྱོ་བ་སང་ང་སྐྱོབ་རྒྱུ་ཟིག་ཡིན་ནས། ཨ་མ་འགག་བཟའ་བུབ་རྒྱུ་ཟིག་ཡིན་ནས། དེ་རིང་ཁྱེད་ཚོ་ཁིར་གི་གནས་ཚང་རྣམ་པ་ངས་ཤེས་རྒྱུ་ཟིག་ཡིན་ནས། དེ་ཡིན་ན་ད་མི་བརྒྱུད་སེམས་མ་གཅིག་འཛིན་རྒྱུ། མི་འབོར་སྐུ་ག་གཅིག་དྲང་རྒྱུ། འདི་དག་འདི་མགོ་རུ་ལས་སྟེང་གི་ར་བ་ཡིན། སེམས་གངས་དཀར་སྐྱེ་གི་རེ་བ་ཡིན། ད་རང་གི་བཤད་འདོད་པ་གི་སྐད་ཆ་འདི་དག་འདི་ཡིན་ཡ། ཆི་བཤད་གོ་ཨ་ཞང་། ཆི་བཤད་ཆི་བཤད། བྱུང་ཡིན་ན་བཤད་རྒྱུ་ཟིག་ཡོད་ནི། ད་སྤྱིར་ཡིན་ན་ཡིན་གྱི་ན་ཨ་ཁ་གཉིས་ཀ་ད་གི་གཡས་ལུང་གཡོན་ལུང་གཉིས་ཀ་མཚོན་ནས་ཡོང་ནི་ཡིན་གྱི་ན། སྤྱིར་བཤད་ལས་ཡོང་ན་མྱི་བརྒྱ་ཡོད་སྟོང་ཡོད་ཡིན་རུང་རང་ང་མ་ཡོད་དེ་ཡོད་ཟིག་ནོ། མ་ཡོད་ན་མི་ཆོག་ནོ། ཡོད་ན་དེ་ཆོག་ནོ། རྒད་པོ་སངས་རྒྱས་རྒྱ་མཚོ་ཡི་ད་ལི། རྒད་པོ་སྟག་ཡི་ད་ལི། འདི་དག་ཐམས་ཅད་གི་ད་གི་མང་ང་ཟིག་བཤད་གོ་གི། རང་ང་ཟིག་འཕུལ་གོ་གི། རང་རང་ལྟ་བུ་བཟོ་མཚོན་ནས་ཡོང་ནི་ཡིན་གྱི་ན་ར། དེ་ཁ་ཟེར་ནང་ན་ཚིག་ཟེར། ཚིག་ཟེར་ཚིག་ག་ཉན་རྒྱུ། ནི་ཟེར་ནང་ན་སྤྲི་ཟེར། སྤྲི་ཟེར་འོ་མ་བཞོ་རྒྱུ་ཁེ་རེ་དེ་ལས་ལྷག་པ་མེད་གི་ར། ཡང་ཙི་གེ་ཟིག་གི་ལ་ཀ་ནས་འདི་ཚིག་མགོ་མའི་གི་ཆུང་བཞག་ཡི་སྐྱ་ལ་ནི་ལ་རྐང་སྒྲིག་རི་ཐ་ཏོ། ཡང་ཞི་ལི་བྱ་ཇི་ཟི་བྱ་རང་ཐིག་གི་དོན་དག་འདི་མོ་སྒྲུབ་ན། ཁོ་མ་མཆིན་མི་ན་སྨན་མེད་ཟི་ད་ལི། དུར་ཁྲོད་མི་ན་གནས་མེད་ཟི་ད་ལི། འདི་དག་གོ་འདི་རང་གྲངས་ཤིག་འདི་ནི། འོ་ད་རབ་ཡོད་ན་འདི་ནི་སྡང་ཇི་ཟི། རབ་མེད་ན་འཕྲལ་གི་དགའ་ཇི་ཟི་ནོ་ལ་ཀ་ནི། རང་རང་ལྟ་བུ་བཟོ་མཚོན་ནས་ཡོང་ནི་ཡིན་གྱི་ན་ར། ད་བྱ་ཨ་ཁུ་ཟིག་གི་ལུས་དགོ་ནོ། སྐྱ་མ་ཧྲི་ཟིག་གི་བླ་དགོ་ནོ། འདི་སྲིད་པ་བོད་གི་སོ་ཙིག་རེད་ཟིན། ཐོག་དང་བོ་རང་གི་ཨ་ཞང་སང་གི་སྒོ་ལམ་སྲང་ཚིག་ག་ཡོང་རི་ཐ་ཏོ། རྒད་པོ་སངས་རྒྱས་རྒྱ་མཚོ་ཡི་ད་ལི། རྒད་པོ་སྟག་ཡི་ད་ལི། ཁྱེད་ཀྱི་ཨ་ཞང་ཅ་གང་གོ་ཡི་ད་ལི། རང་རང་ལྟ་བུ་བཟོ་མཚོན་ནས་ཡོང་གྱི་ན་ར། ཀིར་ཀིར་སུས་འཇོག་ཡི། དབའ་མོ་ཅ་འཇོག་ཡི། འདི་ཁི་ཀིར་སྟི་ཐོ་མྱི་འདང་བཞག་ཡི། མཛོ་མོ་སྟོད་ལས་སོག་འདང་བཞག་ཡི། འདི་གཡག་བཞིན་ཆང་གོ་ཧི་ལི། རྐང་ཐང་འགྲོ་ཡི་བསམ་ནས་འདི་དག་གོ་འདི། ཡ་ཐུལ་ཀིར་རྟ་འདང་ཡིན། མ་ཐུལ་ཁྱུང་ཀིར་མཛོ་འདང་ཡིན། སྤྱིར་བཤད་ལས་སོང་ནི་ཡིན་གྱི་ན། ད་གི་བོད་གི་བུ་མོ་ཟིག་གཏོང་དགོ་ན། འདི་དག་གོ་འདི་ད་གི་ཅི་ན་སྐོར་རི་རྟ་ཚག་ཡོད་ནི། ཐུ་ར་སྐོར་རི་ཧམ་ཚག་ཡོད་ནི། འདི་དག་གོ་འདི་འདི་མོ་ཟིག་ཡིན་ནི་རེད་དྲ་ར། ཡང་རྒད་པོ་སངས་རྒྱས་རྒྱ་མཚོ་བཟོ་མཚོན་ནས་ཡོང་ནི་ཡིན་གྱི་ན་ར། འདི་སྲིད་པ་ཨ་མ་དྲིན་མོ་ཆེ། བུ་ར་ཚུ་བ་ཁྱད་པར་མེད་ལ་ད་ལི། ཧར་འཁོར་ན་སོག་སྲུབ་ཡིན་ཟིན་ནོ། ཚུར་འཁོར་ན་མཆིན་ངེས་ཡིན་ཟིན་ནོ། འདི་དག་གོ་འདི་རང་གྲངས་ཤིག་ནི། འོ་ལེ་དེ་རིང་ད་གི་དྲང་མོ་བཤད་ལས་ཡོང་གྱི་ན། ཚོང་ཕུང་ནང་གི་གཏམ་གཏམ་མ་ཡི། ཆང་དཀར་བོ་ནང་གི་ཅོག་ཅོག་ཡི་བྱིན་ནི། འདི་དག་གོ་འདི་རང་གི་ལྟ་བུ་བཟོ་མཚོན་ནས་ཡོང་གྱི་ན་ར། ཁ་ངོ་བར་གྱི་ལོ་ཟིན། སང་ཕྱིན་གཅིག་གི་ས་ཕྱི་བོ་གི་གནས་གི་ལ་ཀ་ནི། སྤྱིར་འཁོར་ཡི་རང་གི་རང་སྡེ་ནང་ང་བཟོ་ཡོང་ན་བཟོ་ཡིན་གྱི་ན་ར། འོ་ལེ་ད་ང་ས་ཀ་ཅི་སོང་ནོ་དོན་ཡོད་གི་བཞུགས་ཡིན། མཛོ་ཆུང་ཀིར་དེ་ནོ་མྱང་ཡོད་གི་བཞུགས་ཡིན། ང་རི་མ་རྡི་ཇི་གྲོ་བྱིན་ནི། སེམས་མ་འཛིན་ཇི་སེམས་མ་འཛིན་ཇི་ཚིག་བྱིན་ནི། འདི་དག་གོ་འདི་རང་རང་མཚོན་ནས་ཡོང་གྱི་ན་ར། ཡ་ཐུལ་ཀིར་རྟ་འདང་ཡིན། མ་ཐུལ་ཁྱུང་ཀིར་མཛོ་འདང་ཡིན། ད་ལྟའི་ཧ་ར་སུན་ཆི་ལ་བུ་ལི་ད་ལི་དེ་རིང་ད་གི་ཨ་ཁ་གཉིས་ཀ་ཅ་ཡར་འཁོར་མར་འཁོར་ཟིག་གི་གྱུར་བཏང་ན། སྤྱིར་ཡིན་ན་ཁྱེད་ཁའི་ཨ་ཞང་སང་ཟིག་ན་འདི་ད་གི་སྙིང་ཐུང་གང་གི་བསུ་བ་ཡེ་དགོ་ནི་རེད། ལྕགས་ཡི་གང་གི་སྒོ་འཇོག་ཡེ་དགོ་ནི་རེད། འདི་དག་གོ་འདི་རི་རབ་འདྲ་ཟིག་བརྩིག་དགོ་ནི་རེད། རྒྱ་མཚོ་འདྲ་ཟིག་འཁྱིལ་དགོ་ནི་རེད། རེད་དྲ་ར་ཡང་བོད་གངས་ཅན་གི་བླ་མ་རྣམ་པ་གི་བཞུགས་ད་ལི། མཁས་པ་རྣམ་པ་འཕྲོ་མཐུད་ལི་ད་ལི། འདི་དག་གོ་འདི་རང་དབང་གྲངས་ཤིག་འདི་ནི་ཁྱེད་ཁྱེད་ཆུང་ཆུང་ཡི་ཆུང་ཆུང་བདུད་མ་ཡི་ད་ལི། ཨ་ཁ་གཉིས་ཀ་ཅ་ཡར་འཁོར་མར་འཁོར་ཟིག་གི་གྱུར་ན་གཉེན་ན་ཞང་འཛིན་མེད་ནོ། བདག་ག་མགྲོན་པོ་མེད་ནོ། འདི་དག་གོ་འདི་རང་དབང་གྲངས་ཤིག་ནི་གཉེན་ཚང་སང་གི་བསུ་ཡག་སོང་ནི་མ་རེད་དྲ། ཨ་ཞང་སང་གི་འབུབ་ཡག་ཡི་ད་ལི། འདི་དག་གོ་འདི་རང་དབང་གྲངས་ཤིག་འདི་ནི་སྙིང་ཐུང་གང་གི་བསུ་བ་ཡེད་མ་ཐུབ། ལྕགས་ཡི་གང་གི་སྒོ་འཇོག་ཡེད་མ་ཐུབ། འདི་དག་གོ་འདི་ལ་ཀ་ནི་ཨ་ཞང་སང་ང་ད་གི་ཐུགས་རྒྱ་ཟིག་བཞེངས་མི་ཉན་ཟིག་ནོ། རྒྱུ་མཚན་འདྲ་འདྲ་འདི་རེད། དེའི་ཧ་ར་སུན་ཆི་ལ་བ་ལི་ད་ལི། ཨ་ཁ་གཉིས་ཀ་དེ་རིང་རྟ་རིན་ཟིག་བརྩིས་ད་ལི། ལུག་རིན་ཟིག་བརྒལ་ན་ད་འདི་ན་ན་མོ་ཉུང་ངུ་བྱེད་ལ་སེམས་ཁུར་རྒྱ་གི་བཤད་ཁུག་གི་ཆི་བྱེད་གོ་བྱེད་ལ་བཤད་ཅི་ཟིག་ཡོད་ནི། སྤྱིར་བཤད་ལི་ཡོང་ནི་ཡིན་གྱི་ན། ཁྱོད་ཚོ་ནི་ཡོང་གྱི་ན། མཁས་པ་པཎ་གྲུབ་ད་གི་གདུང་རྒྱུད་ཟིག་རེད། མགྱོགས་པ་ཅི་ལང་རྟ་གི་རྟ་རྒྱུད་ཟིག་ཁྱོད་བཙན་འཛུལ་དམར་བོ་བྲིས་ཤུགས་རེད། ཕྱི་རིང་དམར་ཆུང་འཐོར་ཤུགས་རེད། འདི་དག་གོ་འདི་ལ་ཀ་འདི་ནི་མྱི་ཡར་སྐྱེས་གི་རྒྱུད་པ་ཉན་ས་ཟིག་ནོ། ཤིང་ཡར་སྐྱེས་གི་རྩེ་མོ་ལྟ་ས་ཟིག་ནོ། ཁྱོད་ཕྱི་ལོ་བཟོ་ཚོ་ནི་ཡོང་གྱི་ན་ར་རང་རང་ལྟ་བུ་ཟིག་ཡིན་ན་རེ་བ་རེ་བཞག་ཡོད་ཟིག་འདི་ཧ་ར་སུན་ཆི་ལ་བུ་ལི་ད་ལི། རང་གི་ཁ་ཟུར་ནང་ན་ཚིག་ཟུར་ནི་ཟུར་ནང་ན་སྤྲི་ཟུར་མེད་གི། སྤྱིར་བཤད་ལི་ཡོང་ན་ཧོང་ངན་ཚིག་ག་འོར་ལ་མ་ཞིག་བསམ་པ་སྙིང་ཐག་ཡེ་དོན་མེད་གི་ར། ཡང་གོང་བཤད་ལི་ཡོང་ནོ་གི་ལ་ཀ་འདི་ནི་ཨ་ཞང་སང་གི་ད་གི་ཆི་ལ་གང་སུ་མ་འདང་བཞག་སུ་གང་ས་ལ་གྲི་ག་རྩིས་དེ་སུ་འདག་ཅིག་དེའི་ཧ་ར་སུན་ཆི་ལ་བུ་ལི་ལི་ཞི་མོ་བཟོ་ཚོ་ནི་ཡོང་ནི་ཡིན་གྱི་ན་ར། མོ་15་ཚར་སྟངས་འདྲ་མོ་ནང་ང་20་དགའ་མོ་འདྲ་མོ་ནང་ང་། ད་རང་གི་ཚོ་ནི་ཡོང་གྱི་ན་འདི་ད་གི་གནས་འཇོག་ས་མ་རྙེད་ནི་མ་རེད་དྲ་ར། ཡང་ཧར་བ་བཅག་ཡི་ཧུར་ཐག་བཅད་ལི། སྐྱིད་འོ་ན་ངེད་ཁི་འོད་ཁང་ཡོང་ངེ། སྡུག་འོ་ན་ངེད་ཁི་ཤ་ཡོག་པ་འཛུ་ནོ། འདི་དག་གོ་འདི་རིང་གྱི་ན་ར་རང་རང་ཚོ་ནི་ཁ་ངོ་བར་རྒྱུ་ལ་ཡོད་ཟིན་ནོ། འདི་དག་ཐམས་ཅད་ལ་འདང་བརྒྱབ་ཡི་ད་ལི། ད་ཧན་ཆི་ལི་ན་ཆོག་གི། སང་ཕྱིན་ཆི་ལི་ན་ཆོག་གི། རང་གི་ལྟ་བུ་བཟོ་ཚོ་ནི་ཡོང་གྱི་ན་ར། ད་གི་མྱི་གཉིས་བར་གི་འཕྲིན་པ་ཡི། ཆག་གཉིས་བར་གི་ཕ་ལོང་ཡི། མྱི་གཉིས་བར་གི་གདོང་བ་ཡི་ད་ལི་ཡོང་ན་སང་ཕྱིན་ཆི་གི་ས་ཕྱི་བོ་གི་གནས་གི་ལ་གི་རང་ང་བོ་སྐྱི་སུ་ཤེས་སོང་། རོམ་པ་བོ་རོམ་པོ་བོ་འགི་སུ་ཤེས་སོང་། འདི་ལ་ཀ་འདི་ནི་རང་རང་ལྟ་བུ་བཟོ་ཚོ་ནི་ཡོང་གྱི་ན་ཆག་ཆག་ལ་པག་ཙིག་ཡི་སོང་། མི་ཆག་འཕྲག་གི་ཁི་ཡི་སོང་། ཆག་ནུ་ཁ་ར་འགྱོ་སོང་། མི་ཆག་ནུ་གྲི་ལ་འགྱོ་སོང་། རྒྱུ་མཚན་འདྲ་འདྲ་འདི་མོ་ཡིན། འདི་ཧ་ར་སུན་ཆི་ལ་བུ་ད་ལི། འདི་ན་རྒད་པོ་འཕེལ་རྒྱས་བཟོ་ཚོ་ནི་ཡོང་གྱི་ན་ར། འདི་མ་མགོ་ནང་གི་སྐྱེ་མགོ་རེད་ཟིན། ལུག་གི་ནང་གི་རྡང་མགོ་རེད་ཟིན། འདི་དག་གོ་འདི་ལ་ཀ་འདི་ནི་བྱ་དོན་དག་གི་མགོ་མ་རེད་ཟིན། ཤིང་ལོ་ཡག་གི་སྙེ་མ་རེད་ཟིན། ཞི་ལུ་བཟོ་ཚོ་ནི་ཡོང་གྱི་ན་ར། འདི་སྟག་ཤ་ར་ཁ་བཅག་ལག་རིས་མ་ཡིན་ནི་ཟིག་རྔ་མ་རུ་ཅབ་ཅག་པུར་ནུ་མ་ཡིན་ནི་ཟིག་འདི་དག་གོ་ནི་རང་གྲངས་ཤིག་འདི་ནི་ཁིར་གེ་ཁྲབ་དཀར་མོ་བཟུང་ངེ་བས་ལྟ་ས་ཟིག་འོ་ན། འདི་གིར་ག་ལྷུབ་བཞི་བཟུང་ངེ་ལྟ་ལྟ་ས་ཟིག་འོ་ན། ཞི་ལུ་འདི་རེད་ཟིན། ཞི་ལུ་བཟོ་ཚོ་ནི་ཡོང་ནི་ཡིན་གྱི་ན་ར། སྡེ་བ་འདིའི་ནང་ཚོ་ནི་ཡོང་གྱི་ན། འོ་ད་དེང་སང་ནར་གི་ཞ་ཞི་གི་ནང་ནས་རྒྱན་འཇོག་ཤོར་རྒྱག་ཡེ་གོ་ནི། འདི་དག་ཧ་མི་ཁ་ལི་མ་མི་འགྱོ་ནི། བཤད་མི་ཉན་ནི་འདི་མོ་ཡོད་ནི་རེད་དྲ་ར། ཡང་ཞི་ལུ་བཟོ་ཚོ་ནི་ཡོང་གྱི་ན་ར་དེ་མོ་མ་རེད་ཟིན། སང་ཕྱིན་ཆི་གི་ས་གི་ལ་ཀ་ནི་ཕྱི་གི་ནི་གི་ལ་ཀ་ནི་ཞི་ལུ་བཟོ་ར་ཉན་ཡོད་གི་ཟིན། འདི་ན་ད་གི་རྒད་པོ་རྒན་རྒོན་བཟོ་གི་ར་ཉན་ཡོད་གི་ཟིན། རང་རང་ལྟ་བུ་བཟོ་ར་རོལ་གོག་ཡོད་གི་ཟིན། འདིའི་རང་གྲངས་ཤིག་འདི་ནི་སང་ཕྱིན་ཆི་གི་ས་ཕྱི་གི་ནི་གི་ལ་ཀ་ནི་ཁྱོད་རྒད་པོ་སངས་རྒྱས་རྒྱ་མཚོ་བཟོ་གི་སྐུ་ཚེ་བརྟན་ནི་བསྡད་བཏང་ན། ཨ་ཁ་གཉིས་ཀ་ད་གི་རེད་ད་མ་རེད་ད་གི་བྱ་བ་རེ་ཡོད་ན་ར་དྲག་ནི་རེད་ཟིན། སྐྱོན་ཡོད་ནི་མ་རེད་ཟིན། ད་རྒྱུ་མཚན་འདྲ་འདྲ་བཤད་ན་དེ་མོ་ཡིན། རེད་གོ། ད་བསྟན་གྱི་ན་གོང་ནས་ཨ་ཞང་ཚང་ར་གཉེན་ཚང་ཚང་ཁ་གཉིས་ཀྱིས་ཁ་ངོ་ཧར་ལྟ་ཚུར་ལྟ་ཡི་ད་ལི། ཁ་ཚིག་ཧར་བཤད་ཚུར་བཤད་ཡི་ད་ལི། ད་མང་ང་ཟིག་བཤད་ད་རང་ང་ཟིག་འདི་ད། ཡ་དེ་ན་མཚམས་འདི་ནས་ཡིག་ཆ་ཡིན་གྱི་ན་ར་ཡང་ག་ར་ན། ཡ་ལོ་བ་ལྕགས་པས་ཁྱེར་གེ་ཡ་ར་ལངས་ངེ་ཅོ་ལ་ཟིག་སང་སེ་ཐོང་བ་དང་། ཡ་རེ་ཡ་རེ། ང་ཟི་ལིང་མདོ་བའི་ཤིང་ཤོག་ཚོ་བའི་ལུག་ཟིག་ལེ། འོ་ང་དགོང་ཡང་ཨར་སྔོན་ཡ། བཟང་ང་བཅུ་རྒྱུ། ང་གཅིག་ཡོད། ང་འབྲུག་ཆུང་ཡེ། ད་རུང་ལོ་ཆུང་ཡིན། ཧོ་འབྲུག་བཟོ་སྐྱག་གི་ཡ། ཉི་མ་ཟིག་ནི། འོ་གཅིག་མིན་ཐོག་འཕེན་གི་ཉི་མ་ཆོ་ནི་ཡིན། ཧོ་ཡ། ཡ་རེ་ཡ་རེ། ང་ཟི་ལིང་མདོ་བའི་ཤིང་ཤོག་ཚོ་བའི་ལུག་ཟིག་ལེ། ཡེ་ང་ཟ་ཡང་ཆ་ཡག་ཡ། བཅོ་རྒྱུ། ད་བཟོ་ཟིག་ང་འབྲོང་ཆུང་བས་ད་རུང་ལོ་ཆུང་ཡིན། ཨོ་འབྲོང་བཟོ་བཞིར་ཀི་ཉི་མ་བཟས་ནི། ད་གཅིག་མིན་འདི་ཧབ་གཉིས་གི་ཉི་མ་བཅོ་ནི་ཡིན། ཧོ་ཡ། ཡ་རི་ཡ་རི། ང་ཟི་ལི་ནི་འདོ་བའི་བྱང་ཕྱོགས་འཚོ་བའི་ལུ་ཟིག་ལེ། ཨོ་ང་ཁྱིམ་མཚོ་ཡར་བ་ཡ། བཟང་ང་བཅུ་རྒྱུ། ད་གཅིག་ཡོད་ང་ཧྲང་ཆུང་བས་ད་རུང་ལོ་ཆུང་ཡིན། ཨོ་ངའི་གནས་བཟོ་སྐྱ་གི་ཡ། ཉི་མ་བཟས་ནི། ད་གཅིག་མིན་ནི་མགྲོན་བསུ་གི་ཉི་མ་བཅོ་ནི་ཡིན། ཨོ་ངའི་ཁྱིམ་བཟོ་འདི་ཚོགས་ཡ། ཤ་ངོགས་ལུ་གི། ངེད་གཅིག་སྟོད་ལ་འདོ་བའི་བཀྲ་ཤིས་འཚོ་བའི་ལུ་ཟིག་ལེ། རེད་གོ། ད་ལྟའི་འགྱི་ན་གོང་ནས་འགྱི་ན། བཅོལ་གཏམ་བཤད་ད་བཅོལ་ལ་བླངས་ད་ད་ངོ་མ་རྟ་རིན་ཟིག་རྩིས་ད་ལུག་རིན་ཟིག་བརྒལ་ད། དེ་འགྱི་ན་ད་མཚམས་འདི་ནས་ད་ཨ་ཁུ་སངས་རྒྱས་རྒྱ་མཚོ་གི་ད་འུ་ཆོ་མཚོ་ལྷོ་ས་ཆ་ནང་སྒོས་སུ་ད་བྲག་དཀར་རྫོང་གི་ད་བོད་གི་དམངས་སྲོལ་གི་བྱེ་བྲག་ད་བོད་གི་བུ་མོ་བཅོལ་གཏམ་ཟེར་གོ་ནོ་འདིའི་ཆ་འདི་ནས་ཚིག་ཀ་གསུམ་གི་ཁ་བརྡ་ཡིན་ན་ཆི་མོ་རེད། རེད་རེད་རེད། ད་དེ་ན་རང་གི་འདི་ནས་ཁ་བརྡ་ཟིག་ཚིག་ཀ་གསུམ་ཡིན། དེ་ཡིན་དང་ན་འུ་ཆོ་འགྱི་ན་བོད་གི་གཉེན་སྟོན་ཟེར་གོ་ནོ་འདི་གི་དེ་རིང་འགྱི་ན་འུ་ཆོའི་བུ་མོ་བཅོལ་གཏམ་གི་ད་གན་འགྱི་ན་འུ་ཆོའི་བཤད་པ་ཟིག་བཤད་གོ་ནི་རེད། དེ་ཡིན་དང་ན་སྤྱིར་གི་འུ་ཟོ་བོད་གི་གཉེན་སྟོན་ཟེར་གོ་ནོ་འདི་སྔ་མོ་རང་ནས་བུད་དེ། ལམ་སྐྱ་མོ་རང་ནས་བུད་དེ། ཨ་བ་ཨ་ཁུ་རང་ནས་བུད་དེ། འདི་དར་ཡོང་ནི་ཟིག་རེད། འདི་ངོ་མ་ཅང་གན་འགྱི་ན་བུད་དེ་འདི་དག་འདི་བརྩིས་ནས་ཡོང་ནི་ཟིག་རེད། རེད་དྲ། དེ་རིང་ནངས་ཀ་ཚོ་མཚོན་ན་ཡང་ཕྱི་དག་པ་ཚོ་ནང་ན་འདི་ཙི་གེ་རིག་ལ་ཁ་ནས་ཅིག་ཉམས་གོ་ནི། ཤེས་གི་མེད་ནི། གོ་གི་མེད་ནི། འདི་མོ་གི་རྣམ་པ་ཙི་གེ་ཟིག་ར་ཡོད་གི། ཡོད་ནོ་གི་སྟེང་ནས་རང་གི་ཚོ་མཚོན་ན་ཤེས་པ་ཅན་ཟིག་མ་རེད་ར། ཡང་རྒད་པོ་བློ་མཐུན་ཟིག་ཡིན་ནོ་ཆ་ནས་འདི་དག་གོ་འདི་བཤད་ཡི་ཆོ་ཡིན་ན་ཆོག་གི། ད་དྲང་མོ་བཤད་ན་འགྱི་ན་འོ་ལེ། སུ་དང་སུ་ཡིན་ན་ཡང་ཅིག་ཆི་ཟེར་གོ་ནི་ན་འདི་མ་ར་ཅིག་ཤེས་ཚིག་གི་གསལ་བཤད་ཅིག་ཡིན། ད་དེ་རིང་ཚོ་མཚོན་ན་འུ་ཆོ་ཡང་ས་ཆ་རེ་ན་དཔེ་རེ་རེད། ལུང་བ་རེ་ན་ཆུ་རེ་རེད་དྲ་ར་ཡིན་ན་ཡང་། འུ་ཆོ་འགྱི་ན་བྲག་དཀར་རྫོང་གི་མངའ་འོག་འདི་ནས་ད་གཉེན་སྟོན་གི་བུ་མོ་གི་བཅོལ་གཏམ་ཟིག་ཡིན་ན། ཕྱོགས་གཅིག་ནས་ཆེ་གི་དེ་ཟིན་ན། དེ་རིང་ཨ་ཞང་ཁྱིམ་གང་གུ་ཅ་ཡོང་ངི་ད་ལི་རྟ་རིན་ཟིག་རྩིས། ལུག་རིན་ཟིག་བརྒལ། འདི་ཡི་གི་སྔ་མ་ནས་ཡིན་གྱི་ན་དྲང་མོ་བཤད་ན་ད་གཉེན་ཚང་སང་ད་བུ་མོ་འདི་ཅིག་བཅོལ་དགོས་ནི་རེད། ད་བོད་གི་དར་ལུགས་ཟིག་རེད། བོད་གི་ཡུལ་སྲོལ་ཟིག་རེད། འདི་འགྱོ་ལུགས་ཟིག་རེད། འདིའི་སྟེང་དུ་ནས་ཆ་བཞག་ན་གྱི་ན་གཅིག་བཅོལ་ཡི་དཔའ་བོ་སྐྱོང་སྐྱོང་ཟིག་གིས་དཔའ་སྙེ་སྙེ་ཟིག་གིས། འདི་གང་དེ་ལས་ཡིན་གྱི་ན་བ་དེ་ད་བཟང་ཟིག་ཡོད་ན་ཅིག་བརྗོད་ཟིག་ངན་ཟིག་ཡོད་ན་ཅིག་གསུང་ཟིག་ད་ལི་འདི་གི་ཅིག་བྱ་ནོ་འདི་འཇིག་རྟེན་གི་ཆོས་ཉིད་ཟིག་རེད། དེ་ཧན་ཆི་ནས་ཡིན་གྱི་ན་གཉེན་ཚང་སང་ཚོ་མཚོན་གྱི་ན་ར་འདི་ཆག་ལ་པ་ཟིག་མོ་ཆི་ཁྲག་གི་ཁི། འདི་དུ་ཀུ་འདི་ཡིན་གྱི་ན་བ་དེ་ཡེ་ཆུ་འདི་དུ་ཀུ་འདི་ཡང་བོད་གི་དར་ལུགས་ཟིག་ར་ཡུལ་སྲོལ་ཟིག་རེད། འོ་དེ་ད་འདི་དུ་ཀུ་འདིའི་སྟེང་ནས་ཡིན་གྱི་ན་ཕྱོགས་གཅིག་ནས་ འདི་གཉེན་ཚིག་གི་བཅོས། རྟ་ཧར་བའི་བཅོས་ཟེར་ནོ། དཔེ་ལྟ་ར། ཆི་ཟིག་རེད་ཟེར་གྱི་ན་བ་ལེ། ཕྱོགས་གཅིག་ནས་ཁ་བརྡ་གི་བཅོས། ཕྱོགས་གཉིས་ནས་ཡིན་གྱི་ན། བཅོལ་གདམས་གི་ཡིན་གྱི་ན་བ་ལེ་ད། གླུ་གི་བཅོས། འདི་མོ་ཟིག་གི་ད་ལེ་ཡིན་གྱི་ན་ད། མགོ་བཀྲ་ཤིས་པ། གཞུག་ཕུན་སུམ་ཚོགས་པའི་སྒོ་ནས་མཇུག་བསྡུ་རྒྱུ་གི། ད་འདི་མོ་ཟིག་རེད་ཡ། བཤད་ཆོག་ད་ལྟ་ཡིན་ན་དེ་རིང་ཡིན་གྱི་ན་གི་ཆུ། དེ་རིང་གི་ཡིན་གྱི་ན་ཉི་མ་མགོན་ཁང་གང་གོ། ད་རྟ་རིན་གྱི་རྩིས་ལུག་རིན་གྱི་བརྒལ། དེ་གི་འུ་ཆོ་ཡིན་གྱི་ན་ད་སང་གི། གཉེན་འདི་དག་འདི། མགོ་བཀྲ་ཤིས་ནས་གཞུག་ཕུན་སུམ་ཚོགས་ནས། འདི་མོ་ཟིག་གི་ངང་ནས་ད་བརྒྱ་བཤད་དེ་བརྒྱ་ལ་གཏུག་གི། བརྒྱ་བཤད་དེ་གཅིག་ག་གཏུག་གི། བཤད་གི་ཁ་འཕྲོ་དཀར་བོ་ཡི། ཟིག་གི་ཧྲིབ་ཀ་དོན་པོ་ཡི། ད་བཤད་ཡི་ཟོ་དག་དོན་དག་ར་འུ་ཆོ་ཁ་ལོང་ཁ་ཚུར་ར་དག་ཡི། ད་ང་མ་བུད་བཏང་ནི་རེད། ད་དེ་ཡིན་བཏང་ན་མཇུག་མཐར་འདི་ནས། ད་གླུ་མ་ཟིག་གི་ཨ་ཞང་སང་ང་བཀྲ་ཤིས་ཟིག་བཟོ་ཤོག་ཨ། ད་ཁྱེད་ར་ད་ཉི་མ་གེ་ར་ཅིག་ག་ཐོན་ད་དེ་བཏང་ན་ཨ་ཞང་སང་ལ་མ་ལང་རྒྱུ་ཡོད་པ། ངས་བཀྲ་ཤིས་བཟོ་འཇོག་ན་བཀྲ་ཤིས་འཇོག་འབའ་ལ་ཡང་ལོང་ལ་ཡང་བཟོ་ལེན་གོ་ཟེ། ངེད་རང་མཐོན་པོ་ད་རྩེ་ནས་བསང་ཟིག་ཕུལ་འབའ་ལ་ཡང་ལོང་ལ་ཡང་བཟོ་ལེན་གོ་ཟེ། ཡིན་འདི་བསང་ཁྲི་ད་བཀྲ་ཤིས་རྟགས་བརྒྱད་ཡིན་འབའ་ལ་ཡང་ལོང་ལ་ཡང་བཟོ་ལེན་གོ་ཟེ། ཡིན་འདི་བསང་ཞིག་བཟོ་འབྲུ་ཞིག་རྩེ་རྒྱ་ཡིན་འབའ་ལ་ཡང་ལོང་ལ་ཡང་བཟོ་ལེན་གོ་ཟེ། ཡིན་འདི་ཅ་བ་ལ་ད་འབྲུ་བརྒྱའི་འོ་མ་ཡིན་འབའ་ལ་ཡང་ལོང་ལ་ཡང་བཟོ་ལེན་གོ་ཟེ། ངས་བསང་ར་ནས་ད་ཧ་ནུ་ཏོ་འཛུགས་ཡོད་འབའ་ལ་ཡང་ལོང་ལ་ཡང་བཟོ་ལེན་གོ་ཟེ། སྟག་ཤ་ར་གི་བློ་རྟ་ཇེ་དར་ཡིན་འབའ་ལ་ཡང་ལོང་ལ་ཡང་བཟོ་ལེན་གོ་ཟེ། ཧོ་ཡེ། འབའ་ལ་ཡང་ལོང་ལ་ཡང་བཟོ་ལེན་གོ་ཟེ། ཧེ་ཤང་ཨ་ཡང་ད་སེ་རག་ལ་ཟི་ལིན་འབའ་ལ་ཡང་ལོང་ལ་ཡང་བཟོ་ལེན་གོ་ཟེ། ཧེ་ཐང་བདེ་མོ་ད་ཁུ་ནས་རྟ་ཟི་རྒྱུག་འབའ་ལ་ཡང་ལོང་ལ་ཡང་བཟོ་ལེན་གོ་ཟེ། ཧེ་འདི་རྟ་མགོ་ད་ཡིད་བཞིན་ནོར་ཡིན་འབའ་ལ་ཡང་ལོང་ལ་ཡང་བཟོ་ལེན་གོ་ཟེ། ཧེ་མགོ་དང་ཧྲིབ་དར་ངོ་གི་ཤ་མ་ཡིན་འབའ་ལ་ཡང་ལོང་ལ་ཡང་བཟོ་ལེན་གོ་ཟེ། ཧེ་དྲུག་ཤར་ཉིལ་ད་རྐང་ཉིལ་ཆ་མ་ཡིན་འབའ་ལ་ཡང་ལོང་ལ་ཡང་བཟོ་ལེན་གོ་ཟེ། ང་རྟ་ཐང་ནས་ད་རྒྱུག་ནོ་ཏོ་འཛུགས་ཡོད་འབའ་ལ་ཡང་ལོང་ལ་ཡང་བཟོ་ལེན་གོ་ཟེ། ཧེ་སྟག་ཤ་ར་གི་བྱ་བ་རང་འགྲུབ་ཡིན་འབའ་ལ་ཡང་ལོང་ལ་ཡང་བཟོ་ལེན་གོ་ཟེ། ངེད་ཅག་ཁྲོམ་བུ་དག་ཅིག་ནས་ལ་ཟིག་ལང་འབའ་ལ་ཡང་ལོང་ལ་ཡང་བཟོ་ལེན་གོ་ཟེ། ཧེ་ངག་ལ་གར་ད་འཕྲང་ཕྱོགས་བདེ་འབའ་ཡིན་འབའ་ལ་ཡང་ལོང་ལ་ཡང་བཟོ་ལེན་གོ་ཟེ། ཧེ་ངག་ལ་ཆང་ད་ལོ་ཆང་ཁ་འབའ་ཡིན་འབའ་ལ་ཡང་ལོང་ལ་ཡང་བཟོ་ལེན་གོ་ཟེ། ཧེ་ངག་ལ་དར་ད་ཉིན་མོ་བདེ་ལེགས་ཡིན་འབའ་ལ་ཡང་ལོང་ལ་ཡང་བཟོ་ལེན་གོ་ཟེ། ངག་ལ་ཅ་ནི་ད་ལང་ནོ་ཏོ་འཛུགས་ཡོད་འབའ་ལ་ཡང་ལོང་ལ་ཡང་བཟོ་ལེན་གོ་ཟེ། འདི་དག་གཞན་དྲིན་གྱི་བྱ་བ་རང་འགྲུབ་ཡིན་འབའ་ལ་ཡང་ལོང་ལ་ཡང་བཟོ་ལེན་གོ་ཟེ། ངེད་སྐྱིད་འདི་བཟོ་ད་འཛོམས་གི་བཀྲ་ཤིས་འཇོག་འབའ་ལ།